གོང་ས་མཆོག་མི་འགྱངས་བར་རྒྱ་གར་གྱི་མེ་ནེ་པུར་མངའ་སྡེར་ཆིབས་བསྒྱུར་བསྐྱང་གཏན་འཁེལ་བ། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་བསྡུས་པ། བོད་ཀྱི་གཞས་པ་བཀྲ་ཤིས་ཕུན་ཚོགས་ལགས་སུ་རྒྱ་ནག་གི་གླུ་གཞས་འགྲན་བསྡུར་ཞིག་ཏུ་རྒྱལ་ཁ་ཐོབ་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2144། བོད་ཟླ་8པའི་ཚེས་13དང་སྤྱི་ལོ་2017ལོའི་སྤྱི་ཟླ་10པའི་ཚེས་3རེས་གཟའ་མིག་དམར་རེད། ང་ཚོའི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་གི་གསར་འགྱུར་གལ་ཆེན་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་17ཉིན་རྒྱལ་སྤྱིའི་ཞི་བདེའི་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་ཆེད། རྒྱ་གར་གྱི་མེ་ནེ་པུར་མངའ་སྡེའི་རྒྱལ་ས་ཨེ་ཧྥན་ནང་ཆིབས་བསྒྱུར་གནང་གཏན་འཁེལ་ཡོད་པ་མངའ་སྡེ་དེའི་གྲོས་ཚོགས་ཀྱི་ཚོགས་གཙོ་ཡིས་གསུངས་འདུག་སྤྱི་ཚེས་2ཉིན། མེ་ནེ་པུར་མངའ་སྡེའི་ཚོགས་གཙོ་མཆོག་གིས་གྲོས་ཚོགས་ནང་གློག་གི་རྐང་འཁོར་འགོ་འཛུགས་བྱ་རྒྱུའི་གསལ་བསྒྲགས་ཤིག་གནང་བའི་ཞོར་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་18ཉིན་ཞི་བདེའི་ལྷན་ཚོགས་ཀྱི་ཚོགས་མགོན་དུ་ཕེབས་གཏན་འཁེལ་བའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་ལྷན་ཚོགས་དེར་རྒྱལ་ཁབ་ཁ་ཤས་ཀྱི་ཆོས་ཀྱི་དབུ་ཁྲིད་ཁག་ཅིག་ཀྱང་ཕེབས་རྒྱུ་ཡིན་འདུག་ཡང་མེ་ནེ་པུར་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཁོང་ལ་ཉེ་སྔོན་རྒྱལ་ས་ལྡི་ལིར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བའི་སྐབས་གདན་འདྲེན་གསོལ་འདེབས་ཞུས་པར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་བཟང་བོ་གནང་བྱུང་ཟེར། ཟླ་ཤས་སྔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཞབས་སོར་འཁོད་པའི་སྐབས་སུ། རྒྱ་ནག་གིས་དེ་ནི་ཁོང་ཁྲོ་སློང་གཞི་ཞིག་རེད་ཅེས་བཤད་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་ཅིང་། ཐེངས་འདིའི་གོང་ས་མཆོག་གི་མཛད་འཆར་ལ་ད་བར་རྒྱ་ནག་གིས་གང་ཡང་བརྗོད་མི་འདུག་མེ་ནེ་པུར་མངའ་སྡེའི་དཔོན་རིགས་ཚོས་ཐེངས་འདིའི་རྒྱལ་སྤྱིའི་ཞི་བདེའི་ལྷན་ཚོགས་ཐོག་འབར་མ་དང་མཐོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁ་ཤས་ཀྱི་ནང་པའི་དགེ་འདུན་པ་མང་བོ་ཞིག་ཕེབས་སྲིད་པར་ཚོད་དཔག་བྱེད་བཞིན་ཡོད་འདུག་ད་ལྟ་ནས་མེ་ནེ་པུར་མངའ་སྡེ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཆེད་སྐུ་ཕྱྭའི་བདེ་སྲུང་བཀོད་སྒྲིག་ནན་མོ་གནང་གི་ཡོད་པ་ས་གནས་ཉེན་རྟོག་པས་བརྗོད་འདུག་དེ་ནས་ཡང་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་དུ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གནང་བའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་རེད། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་དབང་སྨན་གླིང་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་གི་སྐུ་གདུང་འདི་ག་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་དུ་ཞུགས་འབུལ་གནང་སོང་། ཕྱི་ལོ་2017ཟླ་བ་10པའི་ཚེས་2ཉིན་གྱི་སྔ་དྲོ་ཕྱག་ཚོད་6དང་ཕྱེད་ཀའི་ཐོག་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་དུ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གི་བླ་བྲང་ནས་སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག་གིས་དབུས་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་རིན་པོ་ཆེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བོད་མི་མང་སྤྱི་འཐུས་རྣམ་པ་ཁག་ཅིག་བླ་སྤྲུལ་དགེ་བཤེས་རྣམ་པ་བཅས་ནས་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་གི་སྐུ་གདུང་སེར་ཕྲེང་རྒྱས་པའི་ངང་སྤྱན་འདྲེན་ཞུས་ཏེ་གདུང་མཆོད་འབུལ་ནས་ཞུགས་འབུལ་གནང་སོང་། དེ་ནས་ཆོས་རའི་ནང་དུ་སྐུ་གདུང་ཞུགས་འབུལ་དང་འབྲེལ་བའི་མཛད་སྒོའི་ཐོག་སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་གནང་གསལ་དུ། སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ལོ་གསུམ་སྔོན་ཙམ་ལ་སྙུང་གཞི་བཞེས་ཏེ་རྒྱ་གར་དང་ཨ་རི་སོགས་ཀྱི་ནང་སྨན་བཅོས་དང་དེ་བཞིན་ཞབས་རིམ་སོགས་གནང་ཡོད་ཀྱང་དྲག་སྐྱེད་མ་བྱུང་བར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་དང་། དེའི་རྗེས་སུ་ངོ་མཚར་ཅན་གྱི་ཐུགས་དམ་ལ་བཞུགས་ཚུལ་སོགས་ཀྱི་སྐོར་ངོ་སྤྲོད་གནང་བ་དང་སྦྲགས། གཡུང་དྲུང་བོན་གྱི་གདན་སའི་འབྲེལ་ཡོད་ཚང་མའི་འགན་གཙོ་བོ་དེ་སྐྱབས་རྗེ་རིན་པོ་ཆེ་མཆོག་གི་དགོངས་གཞི་ཁག་གི་ཐོག་མུ་མཐུད་མཇུག་སྐྱོང་གནང་རྒྱུའི་དམ་བཅའ་ཞུ་རྒྱུ་ཡིན་ཞེས་བཀའ་གནང་སོང་། གཙོ་བོ་འདྲ་བོ་དེ་ད་ཅིག་གི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཟེར་གྱི་ཡོད་རེད། བཙུན་མ་ལ་བཤད་སྒྲུབ་འདུས་སྡེ་ཡོད་རེད། འདི་ན་ང་ཚོ་བོན་འབྲུག་བདེ་དོན་ཟེར། འདི་ཚོ་གི་ཅིག་སློབ་པ་སློབ་སྦྱོང་བྱེད་སྟངས་ནང་གྲ་སྒྲིག་ལམ་འདི་ན་ཅིག་སྔར་སྲོལ་མ་ཉམས་པ་ཅིག་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ང་ཚོས་ད་ལྟ་རྒྱ་ཆེ་མང་ཚོགས་ཀྱི་མདུན་ལ་ཁས་ལེན་དང་དམ་བཅའ་ཞུ་གི་ཡོད། ཡང་སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག་གིས་མུ་མཐུད་བཀའ་གནང་དོན་ལ། སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཕེབས་མཁན་ཞིག་ཡིན་པའི་སྐོར་ལ་འདི་ལྟར་གསུངས་གནང་སོང་། ད་ང་ཚོ་དང་པོ་འདི་ན་འགོ་གཞི་ཚུགས་དུས་སྐབས་སུ་ལ་ཅིག་དངོས་གནས་ཅིག་དཔལ་འབྱོར་རེད། འཚོ་བ་མཐུན་རྐྱེན་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ཅིག་བོད་མི་རིགས་ཀྱི་རྩ་དོན་ལ་འགལ་ཟླ་དང་འགྲོ་སྲིད་ཀྱི་དེ་འདྲའི་ད་སྔ་མ་ཡིན་ན་ཐེ་ཝན་བོད་སོག་ཟེར་གྱི་རེད། དེ་འདྲ་ཡོད་རེད། དེ་འདྲའི་གི་མི་ཆེད་མངགས་སླེབས་ནས་ང་ཚོ་ལ་རོགས་རམ་བྱེད་ཀྱི་ཡིན། སྣུམ་འཁོར་སྤྲད་ཀྱི་ཡིན་ཟེར་འདྲའི་ལབ་དུས་རིན་པོ་ཆེ་གིས་ཟ་རྒྱུ་ལས་སྐྱུག་རྒྱུ་འདོམ་གང་ཡོང་གི་རེད། ཟ་རྒྱུ་ཁམ་གང་ལ་སྐྱུག་རྒྱུ་འདོམ་གང་ཟེར། ངས་དེ་འདྲའི་ནམ་ཡང་ལེན་གྱི་མེད། དེ་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་ཆོས་རིག་བཀའ་བློན་མཆོག་གིས་གཡུང་དྲུང་བོན་གྱི་དཔོན་སློབ་རིན་པོ་ཆེ་མཆོག་གིས་དབུས་རྗེས་སློབ་ཡོངས་ལ་ཐུགས་གསོ་གཏིང་ཟབ་ནས་ཡོད་ཅེས་གསུངས་གནང་སོང་། ཁོང་གིས་ད་ཤུལ་འཛིན་པ་དཔོན་སློབ་རིན་པོ་ཆེ་དབུས་པའི་ད་མཁན་རིན་པོ་ཆེ་རྣམ་པས་དབུས་པའི་ད་གཡུང་དྲུང་བོན་གྱི་བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་མཁན་གྱི་རྗེས་ཞུགས་སློབ་ཚོགས། ད་ག་ནང་བཞིན་ཅིག་སེར་སྐྱ་མང་ཚོགས་ད་འཛམ་གླིང་ཁྱོན་ཡོངས་ལ་གཡུང་དྲུང་བོན་གྱི་རྗེས་འཇུག་ཁྱོན་ཡོངས་ལ་དེ་རིང་སླར་ཡང་ངས་འདི་ཐུགས་གསོ་གཏིང་ཟབ་ཞུ་གི་ཡོད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནི་གཡུང་དྲུང་བོན་གྱི་བསྟན་པ་ཙམ་མ་ཡིན་པར་བོད་སྤྱི་ཡི་བསྟན་པའི་ཆེད་དུ་བཀའ་དྲིན་ཆེན་པོ་ཡིན་ཅེས་གསུངས་གནང་སོང་། ད་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པ་ཙམ་མ་རེད། དེ་ལས་བརྒལ་བའི་ཐོག་ནས་ཨ་ནི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་རིག་གཞུང་། དེ་ག་ནང་བཞིན་གྱི་ད་ང་རང་ཚོ་གསོ་བ་རིག་པ། དེ་ག་ནང་བཞིན་གྱི་བརྡ་སྤྲོད། དེ་ཚོ་ཐོག་ལ་དངོས་གནས་ཀྱི་ད་འབུར་དུ་ཐོན་པའི་གི་ཕྱག་རྗེས་རླབས་ཆེན་པོ་ཞིག་དེ་ནས་འཇོག་བཞག་སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོའི་ཐུགས་གསོའི་ཕྱག་བྲིས་ཕེབས་ཡོད་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་པ་འཛམ་གླིང་ས་ཕྱོགས་གང་ས་ནས་ཐུགས་གསོ་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཅེས་བཀའ་གནང་སོང་། ཆེད་གཏོང་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་ནས། ཨོ་རྒྱན་བསྟན་འཛིན་ལ་བཀའ་དྲིན་ཆེ། གཞུག་ནས་ཡང་བོད་ཀྱི་རྒྱལ་ས་ལྷ་ས་ནས་9་པའི་27གི་ཞི་བའི་སྒེར་ལངས་བྱས་ནས་ལོ་33འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། བོད་ཀྱི་9་13ལས་འགུལ་ཚོགས་པས་དེ་སྔོན་ཕྱི་ལོ་1987ལོ་ཡི་ཕྱི་ཟླ་9པ་ཚེས་27དང་ཕྱི་ཟླ་10པ་ཚེས་1གཅིག་ལ། བོད་ཀྱི་རྒྱལ་ས་ལྷ་ས་ལ་མི་མང་སྟོང་ཕྲག་མང་པོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ནས་མི་ལོ་30འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་བའི་པར་རིས་འགྲེམས་སྟོན་ཞིག་གནང་ཡོད་པ་རེད། ཕྱི་ལོ་2017ཕྱི་ཟླ་10པ་ཚེས་1ཉིན་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་9་13ལས་འགུལ་ཚོགས་པས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དཔའ་བོ་རྡོ་རིང་གི་དྲན་རྟེན་མདུན་དུ། དེ་སྔོན་ཕྱི་ལོ་1987ལོ་ཡི་ཟླ་9པའི་ཚེས་27ཉིན་ལྷ་ས་འབྲས་སྤུངས་དགོན་པ་ཡི་དགེ་འདུན་པ་21དང་། དེ་བཞིན་ཕྱི་ཟླ་10པའི་ཚེས་1ཉིན་སེ་ར་དགོན་པ་ཡི་དགེ་འདུན་པའི་སྣེ་ཁྲིད་འོག་བོད་རང་བཙན་དགོས་པའི་ཞི་རྒོལ་འཐབ་རྩོད་ཀྱི་ལས་འགུལ་སྤེལ་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་སྲུང་བརྩི་ཆེད། སྐབས་དེ་ཡི་པར་རིས་མང་པོ་ཞིག་འགྲེམས་སྟོན་གནང་སོང་། འགྲེམས་སྟོན་གྱི་བྱེད་སྒོ་དེའི་ཐོག་བོད་ཀྱི་9་13ལས་འགུལ་ཚོགས་པ་ཡི་ཚོགས་གཞོན་ཟླ་བ་བཀྲ་ཤིས་ལགས་ཀྱིས། སྐབས་དེར་ཁོང་རྣམ་པ་ཡིས་རྒྱལ་གཅེས་ཀྱི་བསམ་པ་དང་མི་རིགས་ཀྱི་ལ་ཞེན་ནས་དུས་རབས་21པའི་བོད་ཀྱི་མི་རབས་གསར་པ་ཚོས་སློབ་སྦྱོང་བྱེད་དགོས་པ་ཞིག་ཆགས་ཡོད་སྐོར་གྱི་བསྒྲགས་གཏམ་སྒྲོག་སྦྱང་གནང་དོན། ལོ་ངོ་30འདས་ཟིན། རྒྱལ་གཅེས་ཀྱི་བསམ་བློ་དང་མི་རིགས་ཀྱི་ལར་ཞེན་ཆེ་བའི་ཁོང་རྣམས་ནི་ང་ཚོའི་མི་རིགས་ཀྱི་མཆོག་ཏུ་གྱུར་བའི་བུ་རྒྱུད་བཟང་པོ་ཞིག་ཡིན་ལ། ཁོང་རྣམས་ཀྱི་རྒྱལ་གཅེས་ཀྱི་བསམ་པ་དང་མི་རིགས་ཀྱི་ལར་ཞེན་ནི་དུས་རབས་21པའི་བོད་ཀྱི་མི་རབས་གསར་པ་ཚོས་མུ་མཐུད་ནས་དར་སྤེལ་དང་སློབ་སྦྱོང་དགོས་པ་མ་ཟད། སྐབས་དེའི་འཐབ་རྩོད་ནང་ཚེ་སྲོག་ཤོར་བ་དང་། དུས་ཡུན་རིང་པོར་བཙོན་ཁང་ནང་དཀའ་སྡུག་སྣ་ཚོགས་མྱངས་པའི་རྒྱལ་གཅེས་པ་ཁོང་རྣམས་དང་། དེ་བཞིན་ཁོང་ཚོའི་ནང་མི་བུ་ཕྲུག་རྣམས་ལ་ཐུགས་གསོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་བོད་མིའི་ཆབ་སྲིད་བཙོན་པ་ཡོད་ཚད་འཕྲལ་དུ་གློད་གྲོལ་གཏོང་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དེ་མཚུངས་ཀྱི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། དེ་རྗེས་བོད་ཀྱི་9་13ལས་འགུལ་ཚོགས་པའི་ཚོགས་གཙོ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཐེངས་འདིའི་པར་རིས་འགྲེམས་སྟོན་ཐོག་པར་ག་ཚོད་ཡོད་མེད་འགྲེལ་བརྗོད་གནང་དོན། ང་ཚོ་འདི་པར་རིས་སྤྱི་བཏང་གི་སྒེར་ལངས་སྐབས་སུ་པར་རྒྱག་བཞག་པ་ང་ཚོས་40མ་ཟིན་ཞིག་ཡོད། འདི་ནང་ལོགས་ལ་ང་ཚོ་དམིགས་སུ་བཀར་ནས་ད་ལོ་ཆེད་མངགས་ག་རེ་བཏོན་ཞུས་པ་ཡིན་ན། པར་རིས་15ཅིག་གང་ཟག་ཨ་ནི་དེ་དུས་སྒེར་ལངས་སྐབས་སུ་འཛུལ་ཞུགས་གནང་མཁན་གྱི་གང་ཟག་ཁོ་རང་ཚོའི་སྐོར་ལ་ལོ་རྒྱུས་ཐུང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 ་དེ་འདྲའི་ངོ་སྤྲོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ང་ཚོས་པར་རིས་གྲ་སྒྲིག་ཞུས་ཡོད། ཡང་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཐེངས་འདིའི་པར་རིས་འགྲེམས་སྟོན་དེ་ཡི་བརྡ་ལན་ག་རེ་སྤྲད་ཀྱི་ཡོད་མེད། ཞི་བའི་ངང་ནས་ཨ་ནི་སྐད་འབོད་ཁོ་རང་ཚོའི་རེ་སྐུལ་ཡིན་པ་ཡིན་ནའི། ཁོ་རང་ཚོའི་གི་འབོད་སྒྲ་དེ་ཚོ་འདོན་པ་ཡིན་ནའི། ཏང་གི་དམག་མི་དེ་ཚོས་ཁོ་རང་ཚོ་ལ་ཨ་ནི་ག་ཞུ་དགོས་རེད། ཨ་ནི་འཛིན་བཟུང་བྱེད་སྟངས་དང་དེ་ནང་བཞིན་མནར་གཅོད་བཏང་སྟངས་དེ་ལ་ཅིག་ལྟ་དུས། འདི་ཡང་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་བཏང་ཡ་ཅིག་བོད་ནང་ལོགས་ལ་གནས་སྟངས་དེ་འདྲ་རེད་ད། ང་རང་ཚོ་མིའི་ངོས་ནས་དེ་འདྲ་བྱས་པ་ཡིན་ནའི་ཏང་གི་ངོས་ནས་བྱེད་སྟངས་དེ་འདྲ་རེད་ད་ཟེར་བྱས། དེའི་གི་བརྡ་ལན་ཐེབས་ཐུབ་པའི་གི་འབད་བརྩོན་བྱེད་ཆེད་དུ་ང་ཚོས་གི་དེ་ལྟེ་བ་ཆགས་འགྲོ་གི་འདུག་གཞན་ཡང་སྐབས་དེར་ཨ་རི་ལ་གནས་སྡོད་བྱེད་མཁན་རྒྱ་རིགས་ཀྲུའུ་ཝེན་ཆི་ཟེར་བའི་བུད་མེད་ལོ་ན་40ཡིན་མི་ཞིག་དེ་ཡོང་ནས་བྱམས་བརྩེ་ཤོག་གིས་9་13གྱི་འགྲེམས་སྟོན་བྱས་པའི་པར་རིས་དེ་ཚོ་རེག་ཡོད་མ་ཚད། གསར་འགོད་པ་དང་9་13གྱི་ཚོགས་མི་གཅིག་ལ་རྩོད་པ་རྒྱག་གིན་ལག་པ་ཡང་བཀྱགས་ནས་རྙོག་དྲ་བསླངས་ཡོད་པ་རེད། སྐམ་ས་ཆེན་མོ་ནས་རྒྱ་ནག་སུ་ཡིན་པ་ནས་ང་རང་ཚོ་ངོས་ནས་ངོ་སྤྲོད་བྱེད་ཡ་དང་། ཁོ་རང་ཚོ་གད་མོ་ཚད་ཚད་སྟོན་ང་རང་ཚོ་འགན་ཆགས་ཀྱི་ཡོད་རེད། ཡིན་པ་ནས་ཧོབ་ཏེ་ག་ལ་སྐྱེ་དམན་མོ་རང་སླེབས་བྱས་ཨ་ནི་ག་ཞུ་དགོས་རེད། གསར་འགོད་པ་ཅིག་གི་པར་འབུད་རྒྱག་བཏང་བྱས། ཨ་ནི་མོ་རང་ངོས་ནས་ པར་རྙིང་པ་དེ་འདྲ་ག་ཅིག་ཐོན་གྱི་པར་ཅིག་མ་རེད། ད་དུང་བསྐུམ་པའི་ལག་པ་གློད་རོགས་མ་བྱེད། དེ་འདྲས་ཀྱི་ག་ཞུ་ར་ང་རྒྱལ་ཁེངས་པ་ཁེངས་པའི་སྐྱེ་དམན་འདྲ་བོ་ཅིག་ཧོབ་ཏེ་ག་ལ་སླེབས་དུས་ང་རང་ཚོ་གི་ཏོག་ཙམ་ཧང་སང་ངེ་འདྲ་བོ་ཅིག་འགྲེལ་བཤད་བརྒྱབ་པ་ནི་ཉན་གྱི་མི་འདུག་བྱས་ཙང་པར་རྙིང་པ་འདི་སྟོན་ཆོག་གི་མ་རེད་ཟེར་མདོག་མདོག་བྱས་བྱས། ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་འདི་དངོས་གནས་མ་རེད་ཟེར་བྱས་མོ་རང་ལབ་ཡ་ལྟེ་བ་དེ་རེད་ཤག་ངས་པར་རིས་ཡོད་པ་འདི་ཚོ་དངོས་གནས་མ་རེད་པས་ལབ་དུས་འདི་དངོས་གནས་མ་རེད། རྫུན་མ་རེད་ཟེར་བྱས་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བྱས་ཙང་ད་འདི་ང་ཚོ་མགོ་ཚོས་ཀྱི་མ་རེད། སྐམ་ས་ཆེན་པོ་ངོས་ནས་ག་རེ་ག་རེ་སླེབས་ཡོད། ཨ་ནི་ཧོབ་ཏེ་སྒང་ལ་ཡང་ང་ཚོ་རེ་བ་མེད་དུས་པའི་བྱམས་བརྩེ་སྟོན་ཡོང་བྱས་དེ་ཚོ་མ་བྱེད། ད་དུང་འདི་ལ་འདུག་ཅིག་ང་ཚོ་ཅིག་གང་ཟག་ཅིག་བཙུགས་ཀྱི་རེད་བསམ་པའི་ཞེད་སྣང་བྱུང་། ཁོ་མོའི་ལག་ནང་བྱང་ཚད་ཆེན་པོ་ཞིག་བཟུང་ཡོད་པའི་རྐྱེན་གྱིས། བུད་མེད་ཚོས་ཁོ་མོའི་འཆར་གཞི་ལྡན་པའི་ཐོག་ནས། ཆེད་དུ་རྙོག་དྲ་སློང་བར་སླེབས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་ནས་འདྲ་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལ་བཀའ་དྲིན་ཆེ། ཉེ་ཆར་གྱི་སྤྱི་ཟླ་9་པའི་ཚེས་26་ཉིན་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་བསྡུས་ཏེ། མ་འོངས་པའི་ཟླ་ཤས་ནང་གྲོས་ཚོགས་སུ་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཐད་གྲོས་བསྡུར་གནང་ཡོད་པ་དང་། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་མཛད་སྒོའི་ཐོག་ཏུ། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མན་མཆོག་གིས་ཉེ་ཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཡུལ་གྲུ་ཁག་ཅིག་ཏུ་ཆིབས་བསྒྱུར་གནང་སྐབས། རྒྱལ་སྤྱིའི་མང་ཚོགས་ཀྱིས་བརྩི་བཀུར་ཆེན་པོ་གནང་ཡོད་ལ། རྒྱལ་སྤྱིའི་ནང་༧གོང་ས་མཆོག་གི་མཚན་སྙན་ཇེ་ཆེ་ནས་ཇེ་ཆེར་ཕྱིན་ཡོད་པར་བརྟེན། ང་ཚོས་བོད་དོན་ཐད་སྔར་ལས་ལྷག་པར་འབད་བརྩོན་བྱེད་དགོས་ཞེས་སོགས་གསུངས་ཡོད། དེའི་རྗེས་ཡོ་རོབ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཟླ་ཤས་ནང་ཡོ་རོབ་གྲོས་ཚོགས་སུ་ལས་གཞི་ཁག་བཞི་སྤེལ་འཆར་ཡོད་པ་དེ་དག་ནི། བོད་ནང་འབྲོག་པ་གྲོང་སྡེ་ཅན་དུ་བསྒྱུར་བཞིན་པའི་སྐོར་གྱི་གློག་བརྙན་གཟིགས་འབུལ་ཞུ་རྒྱུ་དང་། བཙན་བྱོལ་བོད་མིའི་འཚོ་བ་ངོ་སྤྲོད་ཀྱི་པར་རིས་འགྲེམས་སྟོན། དེ་བཞིན་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བཞིན་སྐོར་གྱི་བགྲོ་གླེང་ཚོགས་འདུ། ལྷག་པར་ཡོ་རོབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཚབ་རྣམ་པས་རྒྱ་གར་དུ་གཟིགས་སྐོར་གནང་རྒྱུའི་ལས་འཆར་ཁག་ལ་གྲོས་ཚོགས་ཀྱིས་རྒྱབ་སྐྱོར་མོས་མཐུན་གནང་བ་དང་། ཉེ་ཆར་འཇར་མན་གྱི་དབུ་ཁྲིད་ཨན་གྷི་ལ་མེར་ཁེལ་མཆོག་ཡང་བསྐྱར་སྲིད་བློན་དུ་བདམས་པར་གོང་ས་མཆོག་གིས་འཚམས་འཕྲིན་གནང་བའི་སྐོར་དང་། དེ་བཞིན་ཉེ་ཆར་ཡོ་རོབ་མཐུན་ཚོགས་ཀྱིས་བོད་དང་ཤིན་ཅང་བཅས་ཀྱི་གནས་སྟངས་ལ་གཞིགས་པའི་གསུང་འཕྲིན་ཞིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཕུལ་བར་ཐུགས་རྗེ་ཆེ་ཞུས་འདུག་དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16་པའི་གྲོས་ཚོགས་ཚོགས་དུས་བཞི་པ་མཇུག་སྒྲིལ་ཡོད་པའི་སྐོར། སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་བསྐྱར་དུ་བཀོད་སྒྲིག་བྱས་ཡོད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་མཇུག་སྒྲིལ་ཡོད་ཅིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཚོགས་འདུ་མཇུག་བསྡོམས་གསུང་བཤད་སྐབས། ད་ཐེངས་ཀྱི་གྲོས་ཚོགས་ཀྱི་ལོ་རྒྱུས་དེབ་ཐེར་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཀྱི་གཞི་གང་ཡང་ལྷག་མེད་ཅེས་གསུངས་སོང་། ཕྱི་ལོ་2010་ཉིན་ཕྱི་ཟླ་9་པ་ཚེས་28་ཉིན་རྒྱ་གར་རྡ་རམ་ས་ལར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་མཇུག་སྒྲིལ་ཡོད་ཅིང་། སྤྱི་འཐུས་ཚོགས་གཙོ་མཆོག་གིས་ཚོགས་འདུ་མཇུག་བསྡོམས་གསུང་བཤད་སྐབས། ད་ཐེངས་ཀྱི་གྲོས་ཚོགས་འདི་ཡི་ལོ་རྒྱུས་དེབ་ཐེར་ནང་༧གོང་ས་མཆོག་ལ་མཚན་སྨད་ཀྱི་གཞི་གང་ཡང་ལྷག་མེད། གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་། ལྷག་པར་དུ་རྒྱ་ཆེ་བའི་མང་ཚོགས་ཚང་མ་བློ་བདེ་པོ་བྱེད་རོགས་ཞེས་གསུངས་སོང་། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ལས་རིམ་གཅིག་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཚོགས་ཐེངས་གཅིག་ཚོགས་མ་ཐུབ་པའི་གནས་སྟངས་ཆགས་རེད། དེ་འདི་འདྲའི་གི་ཐོག་ནས་བཀུར་འོས་སྤྱི་འཐུས་དེ་ཉིད་ཀྱི་གཏམ་བཤད་གནང་སྟངས་དང་དེ་འདྲའི་གི་ཚིག་ཇ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་དེ་སེམས་འཚབ་བྱེད་དགོས་ཀྱི་གནས་སྟངས་ཆགས་རེད། དེ་འདི་དེ་འདྲའི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་བྱས་དང་ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་སློབ་ཕེབས་དགོས་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ཚོགས་གཙོ་གི་ཐོག་ནས་ཡང་གཏམ་བཤད་ཞུ་དགོས་ཀྱི་གནས་སྟངས་དེ་ཆགས་རེད། རྩ་བའི་གནས་ཚུལ་དེ་གསལ་པོ་ཆགས་པའི་རྗེས་ལ་བཀུར་འོས་སྤྱི་འཐུས་དེ་རང་ཉིད་ཀྱིས་ཨ་ནི་ཚིག་ཇ་དེ་ཚོ་ཚང་མ་ཕྱིར་འཐེན་ཞུ་གི་ཡིན་ཟེར་ནས་དེ་ཞུས་ཡོད་རེད། ཡིན་ན་ཡང་རྩ་བའི་ཚིག་ཇ་དེ་ཚོ་ཕྱིར་འཐེན་ཞུས་ཚར་བའི་རྗེས་ལ་ཚོགས་གཙོའི་འགྲོ་སྟངས་ཀྱི་ཐོག་ནས་བྱས་ན་ཁོ་མི་འགྲིག་པ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཚོགས་གཙོས་ཡར་ལངས་པའི་ཐོག་ནས་དེ་དང་འབྲེལ་བའི་ཚིག་ཇ་ཐམས་ཅད་ཨ་ནི་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་གསལ་པོ་བྱས་ནས་ཐག་གཅོད་ཞུས་ཡོད། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས། གྲོས་ཚོགས་ནང་སྤྱི་འཐུས་རྣམ་པ་ཡི་གོ་སྐབས་དང་ཚོར་བ་ཐོག་ནས་སྐད་ཆ་རིང་ཐུང་སྣ་ཚོགས་ཡོང་གི་ཡོད་པ་རེད། ཡོང་བའི་སྐབས་སུ་ཡང་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཀྱང་འགན་འཁུར་དགོས་པ་ཞིག་དང་། ལྷག་པར་དུ་རྒྱ་ཆེ་བའི་མང་ཚོགས་ཚོས་ཀྱང་འགན་འཁུར་དགོས་པ་རེད་ཅེས་གསུངས་སོང་། བཀུར་འོས་སྤྱི་འཐུས་རྣམ་པ་གི་གོ་སྐབས་དང་ཚོར་བ་གི་ཐོག་ནས་སྐད་ཆ་རིང་ཐུང་མཚམས་རེ་ཡོང་གི་ཡོད་རེད། དེ་ཡོང་གི་ཡོད་རེད། དེ་ཡོང་པའི་དུས་ཚོད་ལ་ཡིན་ན་ཡང་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཡིན་ན་ཡང་འགན་འཁུར་དགོས་ཡ་གཅིག་དང་། ལྷག་པར་དུ་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ན་ཡང་འགན་འཁུར་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་དུས་དེ་འདྲས་ཀྱི་བཀའ་མོལ་གསུང་ཕྱོགས་དེ་ཚོ་བཅད་གཏུབ་བྱས་ནས་ཕར་ཚུར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བེད་སྤྱོད་གང་བྱུང་མང་བྱུང་གཏོང་ཡ་དེ་ངས་བལྟས་ན་དེ་འགན་འཁུར་ཡག་པོ་ཅིག་མ་རེད་བསམ་གྱི་ཡོད། མཇུག་ཏུ་ཚོགས་གཙོ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་། ང་རང་ཚོས་རྒྱུན་དུ་བཤད་པ་ནང་བཞིན་ཆོལ་ཁ་གསུམ་དང་ཆོས་བརྒྱུད་ཚང་མ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་བྱེད་དགོས་པ་རེད་ཅེས་ཚང་མ་ཡི་དམ་བཅའ་དེ་ག་རང་ཡིན་ཡང་། མཚམས་རེ་རྣམ་དཔྱོད་ཀྱི་ཐོག་ནས་འགལ་རྐྱེན་ཡང་ཡང་ཡོང་བཞིན་ཡོད་པ་རེད། དེ་འདྲ་མི་ཡོང་བར་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། རྒྱ་ཆེ་བའི་མང་ཚོགས་ཡིན་ན་འདྲ། ཚང་མས་འགན་འཁུར་དགོས་པ་རེད་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལ་བཀའ་དྲིན་ཆེ། དེ་ནས་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་དུ་ཡོད་པའི་བཙུན་དགོན་སྒྲོལ་མ་གླིང་དབུ་བརྙེས་ནས་ལོ་30་ཐམ་པ་འཁོར་བའི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། བོད་ཀྱི་བཙུན་མ་ལས་འཆར་དབུ་བརྙེས་ནས་མི་ལོ་30་འཁོར་བའི་དུས་དྲན་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་འོངས་པར་བཙུན་མ་ཚོས་བཀའ་ཤག་གི་ལྟ་གྲུབ་གསུམ་ཀ་དེ་ལག་བསྟར་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་སོང་། ཕྱི་ལོ་2017་ཕྱི་ཟླ་10་པ་ཚེས་2་ཉིན་རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་བཙུན་དགོན་སྒྲོལ་མ་གླིང་དུ་བོད་ཀྱི་བཙུན་མ་ཡི་ལས་འཆར་དབུ་བརྙེས་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་ཐོག་བོད་ཀྱི་བཙུན་མ་ཡི་ལས་འཆར་ཁང་གི་ངེས་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་ཐོག་མར་བཙན་བྱོལ་ནང་སྤྱི་ཡོངས་ཀྱི་གནས་སྟངས་སྐྱོ་པོ་ཡིན་པ་ནང་བཞིན་བཙུན་མ་ཚོ་ཡི་གནས་སྟངས་ཀྱང་ཧ་ཅང་སྐྱོ་པོ་ཞིག་ཡིན་སྐོར་འགྲེལ་བརྗོད་གནང་སོང་། ཡང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་ཕྱི་ལོ་1987་ལོ་བོད་ནས་སྡེབ་གཅིག་ཏུ་བཙུན་མ་མང་པོ་ཞིག་ཕེབས་དུས་ཐོག་མར་སྡོད་ས་སོགས་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱང་སྐབས་དེ་ཡི་བོད་ཀྱི་བུད་མེད་ལྷན་ཚོགས་ནས་རོགས་རམ་ཚད་མེད་གནང་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཚོགས་ཀྱི་ཐོག་ནས་བྱས་པ་ཡིན་ན་དངོས་གནས་དྲང་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་ལ་ངས་སྙིང་ཐག་པ་ནས་ད་དུང་ཡིན་ནའི་དྲན་གྱི་ཡོད། ཐུགས་རྗེ་ཆེ་ཞུ་ཡ་བཅས་ལ་ཡ་ཚང་མས་མཉམ་རུབ་ཀྱི་ཐོག་ནས་ད་ག་རེ་བྱས་ན་དགའ་འདུག་ཟེར་བྱས་བྱས་ང་ཚོ་དང་པོ་རྡ་རམ་ས་ལའི་ང་ཚོའི་སྤྱི་ཚོགས་ནང་ལ་ཡ་སློང་རྒྱབ་རེད། ད་བཟའ་ཆས་ཡིན་ནའི་རེད། ན་བཟའ་ཡིན་ནའི་རེད། ག་རེ་ཡིན་ནའི་གནང་རོགས་གནང་ཟེར་བྱས་ཞུ་དུས་དངོས་གནས་དྲང་གནས་མི་ག་ས་ག་ནས་ཞུ་གདན་རྙིང་པའི་བཟོ་འདྲ་པོ། ན་བཟའ་རྙིང་པའི་བཟོ་འདྲ་པོ། ཨ་ནི་ཞལ་འདེབས་གྲོ་ཞིབ་དེ་འདྲས་བྱས་གནང་བྱས་ནས། འོ་འདུག་སེ་བྱས་ནས་ཟླ་བ་གཅིག་གཉིས་འདུག་སེ་བྱས་གོ་ཆོད་རེད། ད་ད་ག་ནང་བཞིན་དེའི་སྐབས་ཀྱི་པར་དེ་ཚོ་གཟིགས་པ་ཡིན་ན་ད་རེས་བཙུན་མ་རྣམ་པ་ཚོ་དེ་འདྲས་དངོས་གནས་དྲང་གནས་བཀྲ་ཤིས་པ་ཅིག་ཞུ་ཡ་ཡོད་དེ་ང་རང་ད་དགའ་ཚོར་ལྷག་པར་དུ་བྱུང་། དེའི་སྐབས་ཀྱི་བཙུན་མ་རྣམ་པ་ཚོས་ན་བཟའ་བརྗེ་ལེན་ཞུ་ཡ་ལ་ཡ་ན་བཟའ་རྙིང་པ་ཡོད་མ་རེད། བྱས་ཙང་དེ་མེད་དུས་ང་ཚོ་སྤྱི་ཚོགས་ནས་ཕུལ་བཞག་པའི་ན་བཟའ་དེ་ཚོ་མཆོད་བྱས་པར་དེ་ཚོ་གཟིགས་པ་ཡིན་ན་ཁ་ཤས་ཀྱིས་ཞབས་ཆག་གཏིང་ཁ་ཙོག་ཙོག་བཟོ་འདྲ་པོ། ད་ག་ནང་བཞིན་སྟོད་ཐུང་ཁྲ་ཁྲ་པ་ཁྲ་བཟོ་འདྲ་པོ་དེ་འདྲས་མཆོད་བཞག་མང་པོ་ཡོད་རེད། གང་ཟེར་ན་ཁག་མི་འདུག་ཨ། ཡིན་ནའི་ངས་དེ་རིགས་དེ་ག་རེ་བྱས་ནས་ཞུ་གི་ཡོད་ཞུས་ན་གནས་ཚུལ་དེ་འདྲས་ཡོང་སྲིད་རེད། ཡིན་ནའི་ང་ཚོའི་དམིགས་ཡུལ་དེ་མ་བརླག་བྱས་གོམ་པ་བརྒྱབ་པ་ཡིན་ན་གནས་ས་ཅིག་སླེབས་ཀྱི་རེད། སླེབས་འདུག་ཨ་ཟེར། འོ་དེ་ཡིན། འོ་འདུག་སེ་ང་ཚོ་འགོ་ཚུགས་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་ངོས་ནས་ཆིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་གྱི་ལྟ་གྲུབ་གསུམ་དེ་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་བོད་ཀྱི་བཙུན་མ་ཚོས་ཀྱང་ཆིག་སྒྲིལ་དང་གསར་གཏོད་གནང་མུས་ཡིན་ཡང་མ་འོངས་པར་བཙུན་མ་ཚོ་ཡི་སློབ་སྤྱི་དང་དཔེ་ཁྲིད་དགེ་རྒན་ཡང་བཙུན་མ་རང་ཁོངས་ནས་ཕེབས་ཐུབ་པ་གནང་ནས་བོད་ཀྱི་བཙུན་མ་ཚོས་བཀའ་ཤག་གི་ལྟ་གྲུབ་གསུམ་ཀ་ལག་བསྟར་གནང་ཐུབ་པའི་རེ་བ་རྒྱག་གི་ཡོད་ཅེས་གསུངས་སོང་། རིམ་པས་རིམ་པས་དགེ་བཤེས་པ་རྣམ་པ་ཚོ་ག་ལེ་ག་ལེ་ད་རེ་བ་ལ་བཙུན་དགོན་གྱི་དགེ་རྒན་བྱས། དེ་ནས་སློབ་སྤྱི་ལས་རོགས་བྱས། མ་འོངས་པ་སློབ་སྤྱི་ཆགས་པ་ཡིན་པ་ཡིན་ན་བཀའ་ཤག་གི་ལྟ་གྲུབ་གསུམ་ཡོད། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ། གསུམ་ཀ་འགྲུབ་ས་རེད་བསམ་བསམ་བཟོ་འདྲ་ཞིག་འདུག་གང་གཅིག་སྒྲིལ་དང་པོ་རང་རེད་འདུག་བ། རྣམ་པ་ཚོ་ཆོས་ལུགས་རིས་མེད་ཡིན་ཟེར་དེ་ལ་ད་དགེ་རྒན་ཡིན་ནའི་ཡང་ཆོས་བརྒྱུད་གཞན་ནས་ཡོད་པ། བཙུན་མ་ཡིན་པ་ཡིན་ནའི་ཆོས་བརྒྱུད་གཞན་ནས་ཕེབས་ཆོག་ཡ། གསར་གཏོད་ནི་ཡིན་པ། ད་དགེ་བཤེས་མ་ད་བཙན་བྱོལ་ནང་ལ་གསར་པ་གསར་རྐྱང་རེད། རེད་བ་ལ། སློབ་དཔོན་མ་དང་དགེ་བཤེས་མ་གཉིས་ཀ་གསར་པ་གསར་རྐྱང་རེད། ཨ་ནི་གསར་པ་ཡིན་དུས་གསར་གཏོད་ཨ་ཅང་ཅང་། ད་བཙུན་མ་རང་ཨ་ནི་སློབ་སྤྱི་དང་དགེ་རྒན་ཆགས་ཐུབ་པ་ཡིན་པ་ཡིན་ན་ཏན་ཏན་རང་ད་བོད་ཀྱི་བཙུན་མ་ལས་གཞི་འདི་ཨ་ནི་གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ་བྱས་བྱས་ཨ་ནི་ལྟ་གྲུབ་གསུམ་ཡོད་བཞག་པ་འདི་མཐར་མཐིལ་ཕྱིན་པ་ལག་བསྟར་བྱེད་མཁན་བྱུང་ཤག་བྱས་བྱས་ང་ཚོ་ཡིན་ནའི་དགའ་པོ་ཞེ་དྲག་ཡོང་ས་རེད། དེ་སོང་ཙང་ང་ཚོ་བཀའ་ཤག་མ་འཁྱོལ་གོང་བྱུང་ན་ཡག་པོ་ཞེ་དྲག་འདུག་རེད་བ་ལ། དེ་བཞིན་མཛད་སྒོ་ཐོག་བོད་ཀྱི་བཙུན་མ་ཡི་ལས་འཆར་ནས་ཆེས་ཐོག་མ་ཡི་དགེ་བཤེས་མ་20་ཐམ་པ་དང་སློབ་དཔོན་15་ལ་གཟེངས་བསྟོད་བྱ་དགའ་བཅས་གནང་སོང་། བོད་ཀྱི་བཙུན་མ་ཡི་ལས་འཆར་ཁང་གིས་བཙན་བྱོལ་ནང་བཙུན་མ་རྣམས་ཀྱི་གནས་སྟངས་ལ་ལྟ་རྟོག་དང་བཙུན་མ་ཡི་ལས་འཆར་དེའི་ཐོག་ནས་བཙུན་དགོན་གསར་རྒྱག་དང་རྒྱ་སྐྱེད་སོགས་ཀྱི་ལས་ཀ་གཞི་རྒྱ་ཆེ་བ་མང་པོ་ཞིག་གནང་དང་གནང་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པར་པ་འཇིགས་མེད་ནེ་ར་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་མེས་པོ་དམ་པ་གྷན་དྷིའི་ཤེས་ཡོན་སློབ་གསོ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ཐད་ཕྱག་ལས་མང་བོ་གནང་ཡོད་པའི་སྐོར་དྲན་སྐུལ་གནང་ཡོད། ཟླ་བ་འདིའི་སྤྱི་ཚེས་2་ཉིན་ནི་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་དགུང་གྲངས་148་ལ་ཕེབས་པའི་འཁྲུངས་སྐར་ཉིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ། དེ་བཞིན་ལྷན་ཁང་ཁག་གི་སྲི་ཞུའི་ལས་བྱེད་བཅས་མཉམ་ཞུགས་གནང་བའི་མཛད་སྒོ་མདོར་བསྡུས་ཤིག་སྲུང་བརྩི་ཞུས་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། དེ་གྷན་དྷི་ཇི་གི་འཁྲུངས་སྐར་ཉིན་མོ་ད་བོད་མི་སྒྲིག་འཛུགས་ནས་སྲུང་བརྩི་གནང་དགོས་དོན་དེ་གཙོ་ཆེ་ཤོས་ད་རྒྱ་གར་ཡོངས་ནང་ལ་སྲུང་བརྩི་གནང་དགོས་པ་རེད། འཛམ་གླིང་སྤྱི་ཡོངས་ནང་ལ་ཡིན་པ་ཡིན་ན་ཡང་ད་རིང་འདི་ད་རྒྱལ་སྤྱི་གི་འཚེ་མེད་ཞི་བའི་ལམ་གྱི་ཉིན་མོ་ཞེས་བྱས་སྲུང་བརྩི་གནང་གི་ཡོད་དུས་སྐབས་ལ། ཨ་ནི་ང་ཚོ་བོད་པ་ཡིན་པ་ཡིན་ན་ཡང་གོང་ས་མཆོག་དབུ་ཁྲིད་དང་ལམ་སྟོན་འོག་ལ་འཚེ་མེད་ཞི་བའི་ལམ་ཐོག་ནས་ རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ་ཨ་ནི་ང་ཚང་མས་ཀྱི་ད་ཁོ་རང་འཁྲུངས་སྐར་སྲུང་བརྩི་བྱས་པ་དང་སྦྲགས་ཨ་ནི་ཁོང་གིས་ཨ་ནི་ད་ལྟ་བར་དུ་བཀའ་སློབ་ལམ་སྟོན་གནང་བཞག་པ་དེ་གའི་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་འཚེ་མེད་ཞི་བའི་ལམ་མུ་མཐུད་སྐྱོང་ཡག་དང་ནང་བཞིན་ཁོར་ཡུག་སྲུང་སྐྱོབ། གཙང་སྦྲ་འཕྲོད་བསྟེན་དམིགས་བསལ་དང་ཤེས་ཡོན་གལ་ཆེན་པོ་ཞེ་པོ་རེད་ཞེས་བྱས་གྷན་དྷི་ཇི་དུས་རྟག་ཏུ་བཀའ་གནང་ཡོད་པ་གཞིར་བཟུང་ཨ་ནི་རྒྱ་གར་གཞུང་རེད་འཛམ་གླིང་སྤྱི་ཡོངས་ནང་ལ་ཤེས་ཡོན་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ཅིག་འཛམ་གླིང་ཡོངས་ཀྱི་སྐྱོ་བོ་ཉམ་ཐག་ལུང་པ་སྐྱོ་བ་དེ་གའི་ཡིན་པ་ཡིན་ནའི་ཡང་ཤེས་ཡོན་གཞི་བཞག་པའི་ཐོག་ནས་ཡར་ཐོན་ཅན་རྒྱལ་ཁབ་ཆགས་བཞག་པ་དེ་འདྲས་ཡོད་རེད། འདི་ཡིན་དུས་ང་ད་རིང་ད་ང་ཚོ་ཞི་ཞོལ་གྷན་དྷི་ཇིས་གསུངས་བཞག་པའི་འཚེ་མེད་ཞི་བའི་ལམ་གཙང་སྦྲ་འཕྲོད་བསྟེན་ཁོར་ཡུག་སྲུང་སྐྱོབ་ཤེས་ཡོན་གལ་ཆེ་ཤོས་ཡིན་པ་འདི་གའི་ཡིད་ལ་བཅངས་པའི་ཐོག་ནས་བོད་མི་ཚོ་ཡིན་པ་ཡིན་ནའི་ལག་བསྟར་བྱས་པ་ཡིན་ན་རྒྱ་གར་གྱི་རྩ་དོན་འགྲུབ་པ་ནང་བཞིན་བོད་མི་ཚོ་ཡིན་པ་ཡིན་ནའི་འཚེ་མེད་ཞི་བའི་ལམ་ཐོག་ནས་རྩ་དོན་འགྲུབ་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འོག་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་བོད་མི་ཚོ་ཡང་རྒྱ་གར་ལྟར་རང་དབང་འཐབ་རྩོད་ཁྲོད་འཚེ་བ་མེད་པའི་ཐབས་ལམ་རྒྱུན་འཛིན་བྱེད་བཞིན་ཡོད་པ་དང་། འཚེ་བ་མེད་པའི་ཐབས་ལམ་དེ་རྒྱ་གར་ལྟར་བོད་ཀྱི་གནད་དོན་ཐད་ལ་ཡང་གྲུབ་འབྲས་ཡོང་བ་ང་ཚོས་ཀྱང་རེ་བ་དང་སྨོན་འདུན་ཞུ་གི་ཡོད། མེས་པོ་དམ་པ་གྷན་དྷི་ནི་རྒྱ་གར་གྱི་རང་དབང་འཐབ་རྩོད་ཀྱི་མེས་པོ་གཅིག་པུ་མིན་པར། ཁོང་གི་ཤེས་ཡོན་སློབ་གསོའི་ཐོག་ལ་ཡང་ལམ་སྟོན་གནང་མཁན་ཞིག་ཡིན་པ་མ་ཟད། ཁོར་ཡུག་ལ་གཅེས་སྲུང་གནང་མཁན་ཞིག་ཀྱང་ཡིན་པ་རེད་ཅེས་སྲིད་སྐྱོང་མཆོག་གིས་གསུངས་འདུག། མེས་པོ་དམ་པ་གྷན་དྷི་གི་འཁྲུངས་སྐར་དེ་སྤྱི་ཟླ་10པའི་ཚེས་2ཉིན་མོ་འདི་ནི། སྤྱི་ལོ་2007ལོའི་སྤྱི་ཟླ་7པའི་ཚེས་15ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ལྷན་ཚོགས་ཐོག་གྲོས་ཆོད་བཞག་སྟེ། ཉིན་མོ་དེ་ནི་འཚེ་བ་མེད་པའི་རྒྱལ་སྤྱིའི་ཉིན་མོར་གཏན་འབེབས་གནང་ཡོད་པ་རེད། རྒྱ་གར་གྱི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་སྨན་སྦྱིན་གྱི་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་དཀྱིལ་ཁང་རིན་པོ་ཆེ་མཆོག་གི་ཐུགས་འགན་བསྐང་བཞེས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་མཉམ་རུབ་གནང་སྟེ། རྒྱ་གར་དབུས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཡན་ལག་ས་གནས་སྨོན་ལམ་སྨན་ཁང་གི་ནང་དུ་སིང་ག་པུར་དང་ཧྥི་ལི་པིན། དེ་བཞིན་རྒྱ་གར་བཅས་ཀྱི་ནད་རིགས་འདྲ་མིན་གྱི་སྨན་པ་དང་ལས་རོགས་བཅས་ཁྱོན་མི་གྲངས་12ཙམ་ཞིག་གི་ཐོག་ས་གནས་སྨོན་ལམ་སྨན་ཁང་གི་འགན་འཛིན་དང་ལས་བྱེད་བཅས་མཉམ་རུབ་གནང་བའི་ཐོག་ཟླ་བ་འདིའི་ཕྱི་ཚེས་1དང་2ཉིན་གཉིས་རིང་། གཞིས་ཁོངས་དེའི་ནང་གི་བོད་མི་དང་རྒྱ་གར་ནད་པ་རྣམས་ལ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་ཞིག་སྤེལ་གནང་གི་འདུག་ཅིང་། ལས་འགུལ་དེ་སྤེལ་དགོས་པའི་དགོས་དམིགས་སྐོར་ལ་ལས་འགུལ་དེ་གོ་སྒྲིག་གི་འགན་འཁུར་བཞེས་གནང་མཁན་དཀྱིལ་ཁང་རིན་པོ་ཆེ་མཆོག་གིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་དོན་ལ། དེ་ན་དམིགས་ཡུལ་གཙོ་བོ་དེ་ལོ་གཉིས་སྔོན་ལ་ཡང་ལོ་གཉིས་ད་ལ་ཁ་ད་མུ་མཐུད་ནས་ལོ་གཉིས་ལ་དྭགས་ལ་ང་ཚོ་འདུག་བྱས་པ་ཡིན། Free Medical ལུང་པ་ཁོ་བརྒྱུད་དེ་བ་ཕྱིན་བྱས་དེ་སག་སེ་སི་ཕུལ་ཟེར་ཅིག་ཆགས་བྱས་ནི་ཡར་སྐུ་མདུན་གཟིམ་ཆུང་མཇལ་ཁ་བཅར་བྱས་ཁོ་རང་ཚོ་ཨེམ་ཆི་དང་ད་ཚང་མ་ནར་སི་དང་པུ་ར་ཡར་བཅར་བྱས་ནི་སྐུ་མདུན་གྱིས་ཡར་ཨོ་རི་ས་ལ་ཡར་མར་རྒྱུགས་གསུང་གི་འདུག་དེ་འདྲ་སོང་ཙང་ད་དེ་རིང་ཨོ་རི་ས་མར་སླེབས་དགོས་རྒྱུ་མཚན་དེ་དེ་འདྲ་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་པ་དང་ཨ་ནི་དེ་སྤྱི་ཚོགས་ཞབས་ཕྱི་ཞུ་བའི་བཟོ་ཞིག་ཏུ་ཡིན། དམིགས་བསལ་གཞན་དག་གང་ཡང་མེད། ཡང་ཨོ་རི་ས་སྨོན་ལམ་སྨན་ཁང་འགན་འཛིན་བསྟན་འཛིན་ལྷ་དབང་ལགས་ཀྱིས་གསུང་ཡས་བྱས་ན། གཞིས་ཁོངས་དེའི་སྨན་ཁང་གི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་མཐུན་འགྱུར་འོག་གཞིས་ཆགས་དེའི་ཉེ་འགྲམ་བྷ་རམ་པུར་ནས་སྐོར་སྐྱོད་སྨན་པ་ཞིག་བདུན་རེའི་རེས་གཟའ་ཟླ་བ་ནམ་ཡིན་ལ་ཕེབས་གནང་གི་ཡོད་པ་མ་ཟད། ད་དུང་ཟླ་བ་གཅིག་གི་རེས་གཟའ་པ་སངས་གཉིས་པ་དང་བཞི་པ་སོ་སོར་ཕྲུ་གུའི་སྨན་པ་ཞིག་སྐོར་སྐྱོད་ཕེབས་པ་ལས་དེ་མིན་ས་གནས་སུ་གཏན་བཞུགས་སྨན་པ་མེད་པའི་དཀའ་ངལ་ཡོད་པར་བརྟེན། ད་ལན་དཀྱིལ་ཁང་རིན་པོ་ཆེ་མཆོག་ནས་རིན་མེད་ཀྱི་སྨན་སྒར་འདི་ལྟ་བུ་གོ་སྒྲིག་ཞུས་པ་དེས་ཕན་ཐོགས་ཀྱིས་ས་གནས་ཀྱི་འཕགས་བོད་གཉིས་ཀྱི་ནད་པ་བསྟེན་གཏུག་བྱེད་མཁན་མང་པོ་ཕེབས་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་རྩ་བའི་ང་ཚོ་སྨན་བླ་སྨན་ཁང་ཐོག་ལ་ཞུས་པ་ཡིན་ན་ང་ཚོ་འདི་ལ་ད་ལྟ་ཆ་ནས་དངོས་གནས་སྨན་པ་མེད་པ་བྱས་ད་ལོ་གཉིས་ཙམ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ལ་ད་རྩ་བའི་ད་ང་ཚོ་དེ་ལ་འཕྲོད་བསྟེན་ལྷན་ཁང་གི་བཀོད་ཁྱབ་འོག་ལ་ད་ལྟ་ཁ་ས་འདི་འདྲའི་དམིགས་བསལ་གྱི་ད་ལྟ་སྨན་པ་ཅིག་ང་ཚོ་སྐོར་སྐྱོད་སྨན་པ་ཅིག་གཟའ་ཟླ་བ་ཆ་ཅན་ཅིག་ཕེབས་བསྡད་ཀྱི་ཡོད་རེད། ད་འདི་གི་ཏོག་ཙམ་ཕན་བསྡད་ཀྱི་འདུག་ཡིན་ནའི་ང་ཚོ་དམིགས་བསལ་གྱི་ད་ལྟ་སྨན་པ་ཅིག་གཏན་དུ་སྨན་པ་ཅིག་བྱུང་བ་ན་ཧ་ལས་པའི་ཕན་ཐོགས་པ། ཡང་དང་བླངས་སྨན་པ་དེའི་ཁོངས་སུ་སིང་ག་པུར་ནས་གཤག་བཅོས་སྨན་པ་གཅིག་དང་ལྷག་པར་དུ་བུད་མེད་ཀྱི་ནུ་མའི་འབྲས་ནད་ཀྱི་གཤག་བཅོས་སྨན་པ་ཌོག་ཊར་ཧྥི་ལི་ཤ་ཅེང་ལགས་ཀྱིས་གསུང་ཡས་བྱས་ན། ཁོ་མོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དཀྱིལ་ཁང་རིན་པོ་ཆེ་རྣམ་གཉིས་ཀྱི་མགྲོན་འབོད་དང་ད་རིང་འདིའི་དང་བླངས་ཀྱི་ཞབས་ཕྱི་ཞུ་བར་ཡོང་བ་ཡིན་ཞེས་གསུངས་གནང་གི་འདུག། Reason why I'm here is because I've been invited by His Holiness as well as Rinpoche Kekla to provide this free medical service for. ཁོང་གིས་མུ་མཐུད་གསུང་ཡ་ལ་ད་རིང་འདིའི་ནད་པ་བསྟེན་གཏུག་བྱེད་མཁན་རྣམས་ཀྱི་དཀའ་ངལ་གཙོ་བོ་དེ་ནི་ཕོ་བ་དང་ཕོ་བའི་གཉན་ནད་དང་། ལུས་པོའི་ཚིགས་ན་ཟུག་བརྒྱབ་པའི་དཀའ་ངལ་འཕྲད་པའི་ནད་པ་རྣམས་ཡིན་པའི་འགྲེལ་བརྗོད་གནང་གི་འདུག་ཅིང་། དེ་ནི་ས་གནས་ཀྱི་བོད་མི་ཚོ་གཙོ་བོ་ངལ་རྩོལ་གྱི་ཐོག་ནས་སོ་ནམ་ཞིང་ལས་ལ་བརྟེན་པའི་འཚོ་བ་སྐྱེལ་གྱི་ཡོད་སྟབས། དཀའ་ངལ་དེ་ལྟར་བྱུང་བ་བཞིན་པ་མ་ཟད། ད་དུང་སོ་དང་མིག་གི་ནད་པ་བསྟེན་གཏུག་བྱེད་མཁན་ཡོང་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལན་གྱི་ལས་འགུལ་དེ་ནི་ས་གནས་བོད་མི་རྣམས་ལ་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་པའི་སྐོར་ལ། བོད་མི་བགྲེས་གཞོན་གཉིས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། མི་མང་ཚང་མ་ལ་ཨ་ནི་དེ་འདྲའི་འཕྲོད་བསྟེན་གྱི་དེ་ནས་བརྟག་དཔྱད་ཡག་པོ་བྱུང་བ་དེ་ང་ཚོ་མི་མང་ཐོག་ནས་དཔེ་མི་སྲིད་དགའ་ཚོར་ཆེན་པོ་ཡོད། ཨ་ནི་དེ་ནས་རྒན་འཁོགས་མང་པོ་ཅིག་སྨན་ཁང་ཆེན་པོ་ལ་ཕེབས་མ་ཐུབ། ཨ་ནི་འདི་འདྲ་ཅིག་ན་ཚ་མང་པོ་ཅིག་ཧ་མ་གོ་རྩད་གཅོད་མེད་པ་ལྷག་བསྡད་ཡས་འདི་ཚོ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། ང་རང་ཚོ་བོད་པ་དང་ཡུལ་མི་ཚང་མ་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕན་ཐོགས་པོ་ཞེ་པོ་བྱུང་སོང་། ཨ་ནི་མ་འོངས་པ་ཡིན་ནའི་ཨ་ནི་ཡང་དུ་ཡང་དུ་ཡང་ནས་ཡང་དུ་དེ་ལ་ཨ་ནི་ཕེབས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨོ་རི་ས་གཞིས་ཁོངས་ཀྱི་ནང་ད་ལན་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་ཉིན་གཉིས་རིང་སྤེལ་གནང་གི་ཡོད་པ་ལས། ད་ལན་ཉིན་དང་པོའི་རིང་འཕགས་བོད་གཉིས་ཀྱི་ནད་པ་བསྟེན་གཏུག་བྱེད་མཁན་300་བརྒལ་བ་ཞིག་ཕེབས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལ་བཀའ་དྲིན་ཆེ། ཉེ་ཆར་རྒྱ་ནག་ནང་རྒྱལ་ཡོངས་རང་བཞིན་གྱི་རྒྱ་ནག་གླུ་སྐད་གསར་བ་ཞེས་པའི་གླུ་གཞས་འགྲན་རྩོད་ཞིག་ཏུ་བོད་ཀྱི་གཞས་པ་བཀྲ་ཤིས་ཕུན་ཚོགས་ལགས་སུ་རྒྱལ་ཁ་ཐོབ་སྟེ་རྟིང་རྩོད་འགྲན་བསྡུར་ནང་ཚུད་པར་བོད་མི་ཚོས་དགའ་མོས་ཆེན་པོ་བྱེད་བཞིན་ཡོད་པ་རེད། ཉེ་ཆར་རྒྱ་ནག་གི་ཀྲེ་ཅང་བརྙན་འཕྲིན་ཁང་གིས་གཙོ་སྒྲུབ་བྱས་པའི་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་རྒྱ་ནག་གླུ་སྐད་གསར་བ་ཞེས་པའི་གླུ་གཞས་འགྲན་རྩོད་ཁྲོད། ཉེ་ཆར་བོད་དབུས་གཙང་ནས་ཡོང་བའི་གཞས་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཁོང་ཞུགས་པའི་རུ་ཁག་དེའི་འགྲན་རྩོད་མཐའ་མའི་དུས་སུ་བོད་སྐད་ཐོག་ཨ་མའི་ཕྱག་ཟུང་ཞེས་པའི་གླུ་གཞས་ཤིག་བླངས་ནས་རྒྱལ་ཁ་ཐོབ་སྟེ། སྤྱི་ཟླ་10པའི་ཚེས་འགོར་སྤེལ་རྒྱུའི་མཐའ་མའི་རྟིང་རྩོད་འགྲན་བསྡུར་ནང་ཚུད་ཡོད་པ་དང་། བོད་ཀྱི་གཞས་པ་འདིར་དཔྱད་འདེམས་པ་རྒྱ་ནག་གི་གཞས་པ་གྲགས་ཅན་ལིའུ་ཧན་དང་གཞས་མ་ཐན་ཝེ་ཝེ་སོགས་ནས་གདེང་འཇོག་ཆེན་པོ་གནང་ཡོད་པ་མ་ཟད། རྒྱ་ནག་གི་གླུ་གཞས་འགྲན་བསྡུར་ཆེ་གྲས་སྐད་གྲགས་ཡོད་པ་ཞིག་ཏུ་བོད་སྐད་རྐྱང་རྐྱང་གི་ཐོག་གླུ་གཞས་བླངས་ཏེ་རྒྱལ་ཁ་ཐོབ་པ་དེར་བོད་ཀྱི་ན་གཞོན་ཚོར་སེམས་ཤུགས་དང་སྤོབས་པ་གསར་བ་ཞིག་སྦྱིན་ཡོད་པ་མ་ཟད། བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་ཀྱི་ཤེས་ལྡན་མི་སྣ་མང་བོས་རྩོམ་ཡིག་བྲིས་ཏེ་བསྔགས་བརྗོད་གནང་ཡོད་པ་རེད། བཀྲ་ཤིས་ཕུན་ཚོགས་ལགས་ནི་བོད་ཀྱི་གཙང་གཞིས་ཀ་རྩེ་ནས་སྐྱེས་པ་དང་། ད་ལྟ་དགུང་ལོ་31་ཙམ་དང་ཨང་རྩིས་དགེ་རྒན་གྱི་ཕྱག་ལས་གནང་མཁན་ཞིག་ཡིན་འདུག། དེ་ནས་བོད་བསྟན་སྲིད་སྤྱི་དང་རྒྱལ་བའི་སྐུ་ཕྱྭའི་ཆེད་སེར་སྨད་གྲྭ་ཚང་དུ་སྨན་བླའི་སྒྲུབ་མཆོད་བདུན་ཕྲག་གཅིག་རིང་འཚོགས་འགོ་བཙུགས་ཡོད་པའི་ཐད། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། བོད་བསྟན་སྲིད་སྤྱི་དང་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ཞི་བདེ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། དེའི་སེར་སྨད་གྲྭ་ཚང་གི་ནང་ལོགས་ལ་ཡང་སྨན་བླའི་སྒྲུབ་མཆོད་བདུན་ཕྲག་གཅིག་གི་རིང་འཚོགས་རྒྱུ་དབུ་འཛུགས་གནང་སོང་། དེ་ཡང་དེ་སྔ་བོད་དུ་དུས་རབས་17པའི་ནང་རྒྱལ་ཚབ་བདེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་མཆོག་ནས་སེར་སྨད་གྲྭ་ཚང་གི་ནང་དུ་སངས་རྒྱས་ཀྱི་མདོ་ནས་གསུངས་པ་ལྟར། སྨན་བླའི་སྒྲུབ་མཆོད་ཆེན་མོ་འཚོགས་དགོས་པའི་བཀའ་ཕེབས་དགོངས་དོན་གཞིར་བཟུང་། སེར་སྨད་གྲྭ་ཚང་གི་ནང་སྨན་བླའི་སྒྲུབ་མཆོད་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་བ་ནས་བཟུང་། གྲྭ་ཚང་འདིའི་ནང་ལོ་ལྟར་སྨན་བླའི་སྒྲུབ་མཆོད་ཆེན་མོ་འཚོགས་གནང་གི་ཡོད་པ་ནང་བཞིན་གྱི། ད་ལོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་གྲྭ་ཚང་དུ་བོད་ཟླ་8པའི་ཚེས་11་དང་། ཕྱི་ཟླ་10པའི་ཚེས་1་ནས་དབུ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་སྨན་བླའི་སྒྲུབ་མཆོད་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་སོང་ལ། ཆོས་ཕྱོགས་ཀྱི་མཛད་རིམ་དེའི་སྐོར་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་འདི་ལྟར་གནང་བྱུང་། ང་རང་ཚོ་གི་གཙོ་བོ་ད་བོད་བསྟན་པ་ཆབ་སྲིད་འོག་ལ་ཡོད་པའི་གི་ད་ག་སོ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་དངོས་གནས་དེ་འདྲས་ཀྱི་ལུས་སྲོག་བློས་བཏང་པའི་དེ་ཚོ་གི་ཆེད་དུ་གཙོ་བོ་གཅིག་དེ་རེད། གལ་གནད་ཆེ་བ་རེད། ད་ག་ནང་བཞིན་བྱས་ནས་དངོས་གནས་དྲང་གནས་ད་ཞུ་བཞིན་པའི་གི་དངོས་གནས་དྲང་གནས་བོད་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་སོ་སོའི་གི་རང་དོན་བློས་བཏང་བྱས་དེ་འདྲས་ཀྱི་ཆེད་དུ་ཨ་ནི་མི་ཉན་གཅིག་དེ་ཚོ་ཨ་ནི་ཚེ་རིང་པོ་ཞུ་ཡས་གཅིག་ལྷག་པར་དུ་སྐྱབས་མགོན་དོན་གྱི་བདག་པོ་དགུང་ལོ་ད་ཚོད་ཕེབས་རེད་དེ་ཡིན་ན་ཡང་ད་113་ལ་སོགས་པ་དེ་ཚོ་ཞུ་ཡས་ཆེད་དུ་བསྔོ་སྨོན་གནང་ཡས་གཅིག། ད་ལན་སེར་སྨད་གྲྭ་ཚང་དུ་སྨན་བླའི་སྒྲུབ་མཆོད་ཚོགས་པའི་ཉིན་དང་པོའི་ཉིན་མོར་སེར་སྨད་མཁན་ཚབ་དགེ་བཤེས་བསྟན་འཛིན་ཆོས་འཕེལ་ལགས་ཀྱིས་འདུས་ཚོགས་སུ། སྨན་བླའི་སྒྲུབ་མཆོད་དང་འབྲེལ་བའི་གསུང་བཤད་གནང་བའི་ནང་དུ་དེ་སྔ་བོད་དུ་སྨན་བླའི་སྒྲུབ་མཆོད་ཚོགས་པ་དང་། ད་ལྟ་བཙན་བྱོལ་ནང་སྨན་བླའི་སྒྲུབ་མཆོད་ཚོགས་པའི་གནས་སྟངས་དང་དུས་ཡུན་སོགས་ཀྱི་ཁྱད་པར་སྐོར་འགྲེལ་བརྗོད་གནང་བ་དང་འབྲེལ། བོད་ནང་དུས་འགྱུར་བྱུང་བའི་རྗེས་སུ་སྦག་ས་ཆོས་སྒར་དུ་དཀའ་ངལ་ཆེ་བའི་གནས་སྐབས་སུའང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་གཞུང་གིས་དགེ་འདུན་པ་རྣམས་ལ་ཕོགས་གནང་བ་དེ་ཡར་བསྡུས་ཏེ་སྨན་བླའི་སྒྲུབ་མཆོད་ལ་སོགས་པ་ཆོས་ཐོག་ཁག་ཚོགས་གནང་སྟེ། གང་ལྟར་སེར་སྨད་གྲྭ་ཚང་དུ་ད་བར་སྨན་བླའི་སྒྲུབ་མཆོད་ཆེན་མོ་ཆད་མེད་ཚོགས་ཐུབ་པ་བྱུང་ཡོད་སྐོར་མཁན་ཚབ་མཆོག་གིས་ངོ་སྤྲོད་གནང་སོང་། དེ་བཞིན་དུ་སེར་སྨད་གྲྭ་ཚང་གི་ནང་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་གནང་བའི་སྐབས་ས་གནས་བོད་མི་མང་ཚོགས་ནས་སྤྱི་སྒེར་གཉིས་ཀྱི་ཆེད་དུ་ཕྱག་འཚལ་སྐོང་སྦྱོང་དང་། མཆོད་འབུལ་སོགས་གནང་རྒྱུའི་ཆེད་དུ་བཅར་གནང་གི་འདུག་པ་ལྟར། སྐབས་དེར་ཚོགས་ཞུགས་བོད་མི་གཉིས་ནས་སྒྲུབ་མཆོད་དེའི་ཐོག་བཅར་དགོས་དོན་སྐོར་ཁོང་རྣམ་པས་འགྲེལ་བརྗོད་གནང་ཡ་ལ། རེད། གཙོ་བོ་དེ་འཛམ་གླིང་ཞི་བདེ་ཡོང་ཡ་རེད། ད་ནང་བཞིན་སངས་རྒྱས་བསྟན་པ་དར་ཡ། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ། དེ་འདྲའི་གི་ཆེད་དུ་ལ་ཨ་ནི་སྨན་བླ་དེ་ད་ག་འདྲ་ང་ཚོ་གཅིག་གི་རང་གཞན་ཚང་མ་སྨན་ཟས་བསྡད་ཀྱི་ཡོད་སོང་ཙང་ཨ་ནི་སྨན་བླ་དེ་ལྷག་པར་དུ་བས་དེ་སྨན་ལ་ཡ་ཞེ་པོ་ཅིག་ སྨན་བླ་བཏོན་པ་ཡིན་ན་ཨ་ནི་སྨན་ཟས་པ་ཡིན་ན་འཇུ་གི་ཡོད་རེད་གསུངས། དེ་འདྲ་བྱས་བྱས་ཨ་ནི་དེའི་ཆེད་དུ་ལ་ཡ་ཨ་ནི་དེ་དེ་རིང་བཅར་བ་ཡིན་ཟེར་ཞུ་ཡ་ཡིན་ནོ། ཨ་ནི་དེ་རིང་སེ་ར་སྨད་ལ་ཨ་ནི་སྨན་བླའི་སྒྲུབ་མཆོད་ཨ་ནི་བསགས་གནང་གི་ཡོད་རེད་གསུངས་སོང་། ཨ་ནི་དེར་བཅར་ཡིན། ཨ་ནི་སེམས་ཅན་ཐམས་ཅད་ནད་ལས་སྒྲོལ་བ་དང་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པའི་ཨ་ནི་སྨོན་ལམ་ཞུ་བ། ཨ་ནི་བོད་རང་དབང་རང་བཙན་མྱུར་དུ་ཡོང་བའི་སྨོན་ལམ་ཞུ་བ་ཨ་ནི་བཅར་ཡིན་ལས། ཨ་ནི་ཞལ་འདེབས་བཅས་ཕུལ་བྱས་ནས་བཅར་ཡིན། སེར་སྨད་གྲྭ་ཚང་དུ་ཆོས་ཕྱོགས་ཀྱི་མཛད་རིམ་ཁག་དུ་མ་ཞིག་བསྐྱངས་གནང་གི་ཡོད་པའི་ཁོངས་སུ་བོད་བསྟན་སྲིད་སྤྱི་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ལོ་ལྟར་དགུན་དུས་སུ་བྱམས་མའི་སྒྲུབ་མཆོད་ཆེན་མོ་དང་སྟོན་ཁའི་དུས་སུ་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་གནང་གི་ཡོད་པ་དེ་ནི་གྲྭ་ཚང་འདི་ཉིད་ཀྱི་ཐུན་མོང་མ་ཡིན་པའི་ཕྱག་བཞེས་ཀྱི་ཆོས་ཐོག་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད་འདུག། སྦེལ་ཀོབ་སེར་སྨད་གྲྭ་ཚང་གི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལ་བཀའ་དྲིན་ཆེ། ཐེངས་འདིའི་མེ་ལོང་གི་ལེ་ཚན་ནང་དུ། ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་ཆགས་ཀྱི་སྨན་རམས་པ་ཉི་མ་ཚེ་རིང་ལགས་ཀྱི་ལོ་རྒྱུས་ཀྱི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཏི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་འདི་ན། འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་བོད་རིགས་རྣམས་འགྲོ་འོང་བྱེད་སའི་འདུ་འཛོམས་ཆེན་པོ་ཞིག་ཆགས་ཀྱི་ཡོད་པས། འདི་རུ་ས་གནས་བོད་རིགས་རྣམས་ཀྱིས་ཚོང་ཁང་དང་མགྲོན་ཁང་། ཟ་ཁང་། འགྲིམ་འགྲུལ་ལས་ཁང་། སྨན་ཁང་ལ་སོགས་ཚོང་ལས་ཀྱི་རིགས་སྣ་མང་ཞིག་གཉེར་གྱི་ཡོད་པའི་ཁོངས་སུ། དེ་རིང་འདི་སྨན་རམས་པ་ལྷུན་ཁང་ཉི་མ་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་དང་། ཁོང་གིས་ཆེད་འཛུགས་གནང་བའི་ལྷུན་ཁང་བོད་ལུགས་གསོ་རིག་བཅོས་ཀྱི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ཡང་ལྷུན་ཁང་བོད་ལུགས་གསོ་རིག་སྨན་ཁང་འདི་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་ག་མདོ་ཁམས་ཆུ་བཞི་སྒང་དྲུག་ག་ཁང་ཆེན་གྱི་ཁྲོམ་རའི་ནང་དུ་ཆགས་ཤིང་། སྤྱི་ལོ་2004ལོར་སྨན་རམས་པ་ལྷུན་ཁང་ཉི་མ་ཚེ་རིང་ལགས་ཀྱིས་གསར་འཛུགས་གནང་བ་ནས་བཟུང་སྟེ། ཉིན་རེ་བཞིན་དུ་རྒྱ་གར་བ་དང་བོད་རིགས་ཀྱི་ནད་པ་མང་པོ་ལ་སྨན་བཅོས་གནང་སྟེ་ཕན་རླབས་ཆེན་པོ་ཞིག་འབྱུང་བཞིན་ཡོད་པ་རེད། ད་ལྟའི་ཆ་ལ་སྨན་ཁང་འདི་འདུག་བྱས་ནས་ད་ཉིན་རེའི་གི་ནད་པ་ལ་ཆ་བཞག་པ་ཡིན་ན་ནད་པ་ཕལ་ཆེར་གྱི་ད་60ནས་70 80དེ་འདྲའི་བར་ཅིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནད་པ་མང་ཆེ་ཨ་ནི་ད་70%རྒྱ་གར་འདུག་ཆགས་བསྡད། ད་20%ཙམ་ཅིག་འདུག་བྱས་ནས་ང་རང་ཚོ་ད་བོད་རིགས་འདུག་ཆགས་བསྡད་ཡོད་རེད། 10%ཙམ་ཅིག་ཨ་ནི་གཅིག་གིས་ད་ནུབ་ཕྱོགས་ད་ཕྱི་ལོགས་ད་ཕྱིའི་གི་རྒྱལ་ཁབ་ཡུལ་གྲུ་ཁག་གི་ད་ནད་པ་དེ་འདྲ་ཆགས་བསྡད་ཡོད་རེད། སྨན་རམས་པ་ལྷུན་ཁང་ཉི་མ་ཚེ་རིང་ལགས་ནི་སྤྱི་ལོ་1964ལོར་བོད་ལྗོངས་རྒྱལ་རྩེ་ཁུལ་དུ་སྐྱེས་ཤིང་། ཆུང་དུས་རྒྱལ་རྩེ་གཞི་རིམ་སློབ་ཁང་དུ་སློབ་སྦྱོང་བྱས་པ་དང་། རང་ལོ་18དང་བོད་ནས་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཏེ། སྤྱི་ལོ་1981ལོར་རྡ་ས་མཚན་ཉིད་སློབ་གཉེར་ཁང་དུ་ནང་ཆོས་དང་སྙན་ངག་སུམ་རྟགས་སོགས་བོད་ཀྱི་རིག་གཞུང་ལ་སློབ་སྦྱོང་བྱས་ཡོད། མཚན་ཉིད་གྲྭ་ཚང་སློབ་གྲྭ་ལ་ཨ་ནི་གཅིག་བོད་ཡིག་དང་ཨིན་ཇི་དང་སོགས་པ་ད་གཙོ་བོ་ཤུགས་ཆེ་འདུག་ད་བོད་ཡིག་དེ་འདྲ་འདུག་ཐོག་ལ་ཨ་ནི་གཅིག་སློབ་སྦྱོང་གྲབས་བྱེད་མཁན། སྤྱི་ལོ་1983ལོར་ཡིག་རྒྱུགས་ཀྱི་ལམ་ནས་བོད་གཞུང་དབུས་སྨན་རྩིས་ཁང་གི་སྨན་གྱི་མཐོ་སློབ་ཁང་དུ་འཛུལ་ཞུགས་ཀྱིས། སྤྱི་ལོ་1987ལོར་སྨན་པ་བཀའ་བཅུ་པའི་གཞུང་ཚན་སློབ་ཐོན་མཐར་སོན་གནང་བ་དང་། དེ་ནས་བོད་གཞུང་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་སྡེ་ཚན་དུ་ལོ་1རིང་ཞབས་འདེགས་ཞུས་ཤིང་། སྤྱི་ལོ་1990ཐམ་པ་ནས་93བར་དུ་དུས་ཚོད་སྨན་རྩིས་ཡན་ལག་སྨན་ཁང་གི་འགན་འཛིན་གནང་མུས་ཐོག་ས་གནས་གཞོན་ནུ་ཚོགས་གཞོན་གྱི་ཞབས་ཕྱི་བསྒྲུབས་ཡོད་དེ། ད་དེ་ནས་ཨ་སམ་ཏི་ཛུ་ཟེར་མཁན་དེ་ལ་དེ་དུས་ཨེམ་ཆི་འགྲོ་མཁན་མི་འདུག་ཟེར། ཨ་ནི་ང་གཅིག་འགྲོ་དགོས་འདུག་བྱས་ནས་འདུག་ཨ་སམ་ཏི་ཛུ་ལ་ལོ་3དང་འདུག་ཟེར་ཕྱེད་ཀ་ཅིག་བྱས། སྤྱི་ལོ་1993ལོ་ནས་95ལོའི་བར་དུ་ཌལ་ཧོ་སྨན་རྩིས་ཡན་ལག་སྨན་ཁང་གི་འགན་འཛིན་གནང་མུས་ཐོག་ཌལ་ཧོ་ས་གནས་འཕྲོད་བསྟེན་ཚོགས་ཆུང་གི་ཚོགས་གཞོན་གྱི་ལས་འཁུར་གནང་བ་དང་། སྤྱི་ལོ་1995ལོ་ནས་2003ལོའི་བར་དུ་ལྡི་ལིའི་བོད་སྒར་བསམ་ཡས་གླིང་གི་གཞིས་སྒར་སྨན་རྩིས་ཡན་ལག་ཁང་གི་འགན་འཛིན་གྱི་ལས་འགན་ཞུས་ཤིང་། སྤྱི་ལོ་2000ལོར་དབུས་སྨན་རྩིས་ཁང་དུ་སྨན་རམས་པའི་རྒྱུགས་ཆེན་བཏང་སྟེ་སྨན་རམས་པ་དངོས་གཞི་གི་ལག་ཁྱེར་བསྩལ་སོན་བྱུང་ཡོད་པ་རེད། ཡན་ལག་ཁག་མང་པོ་ཞིག་ཐོག་ལ་ཨ་ནི་སྨན་པའི་གི་འགན་འཛིན་དང་དེ་འདྲས་བྱས་བྱས་འདུག་ལས་འགན་ཞུས་པ་ཡིན་ཟེར་ཞུ་བ་ཡིན། དེའི་རྗེས་ལ་ཨ་ནི་ཕལ་ཆེར་ད་97ཡིན་ན་ཅིག་སྨན་རྩིས་ཁང་གི་ཨ་ནི་སྨན་རམས་པའི་ཨ་ནི་ཡིག་རྒྱུགས་བཏང་བྱས་ནས་སྨན་རམས་པའི་ཨ་ནི་ཅིག་གི། སྨན་རམས་པ་ལྷུན་ཁང་ཉི་མ་ཚེ་རིང་ལགས་ནི་ཕྱི་རྒྱལ་ཡུལ་གྲུ་ཁག་སྟེ་ཨ་རི་དང་ནེའུ་ཟི་ལན་ཌ། སུད་སི། ཧྥ་རན་སི་ལ་སོགས་ཡུ་རོབ་རྒྱལ་ཁབ་བཅས་སུ་བོད་ཀྱི་གསོ་བ་རིག་པ་ངོ་སྤྲོད་དང་བོད་སྨན་བགྲོ་གླེང་། ནད་པར་སྨན་བཅོས་བཅས་ཀྱི་ཆེད་དུ་ལོ་རེ་བཞིན་དུ་ཐེངས་མང་ཕྱོགས་བསྐྱོད་གནང་གི་ཡོད་པ་ཞིག་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཚང་མས་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།